ཁྲིད་ཡོད། 老鼠宝贝。 老鼠宝贝。 有实力吗？你一个人过来，你有实力吗？ 我昨天我们五个约好了，蒋勇说去找给老师去找说。 给老师去找说。什么约好了呀？真的是。 都说出发去了，来去接接，他来小吃的哥哥家的蒋勇的。 ཡ། 出发去了了，接那是三句连是接收的。 རེད་ཡ། དེ་ངས་ཅི་འགྲོ་ཨ། ཉི་མ་ལ་སུ་ཞོག་ཚིག་ངེད་གཉིས་ཆ་རེད་ལེ་ཡ། ཁྱེད་ཚང་ཆ་རེད་ལེ། རེད། ཡ། ཅོ་ཨ་མི། ད་ཐེངས་ཤ་ཡི་པ་པ་ག་ན་ཐེན་ན་ན་ར་ར་ཉི་མ་ལོ་ཚང་ཡིན། ངས་ཁོང་གཉིས་ཚིག་ཡ། དེ་ར་老师吃饭做几个རེད། དེ་ར་老师吃饭做几个རེད། དེ་འོ་མ་ལེན་གི་ད། 我们那个去打吗？ 对。 但是我没有大哥现在。 དེ་大哥我也没有呀。 ཡ་དེ་打一把呀。 ཉི་མ་ལོ་ཉི་མ་ལོ་ཚ། རེད་ཡ་ཡ་打一把དེ། ཅི་རྫུན་ཟེར་ན་དེ་རྫུན་ཨ། འོ་ཡ། འོ་ཡ། 刚上个月去，刚上个月去。 ཉི་མ་ལོ་ཚོ། རྒྱ་མོ་མ་གཏོགས་ནི་བོད་མོ་ཐམས་ཅད་དགའ་ལི་སྐྱ་ཁ་རེ་བཟོ་གི་རེད། ཉི་མ་ལོ་ཚོ། བཀྲ་རྒྱལ། བུ་མོ་རྒྱལ་མཚན་ཉི་ཤོག་རང་ཤོག་འདིར་ཤོག་ད་རྫུན། བོད་པའི་ཅི་ང་ཚོ་ཡོང་བ་མ་རེད་དེ་རེད། བོད་པའི་ཅི་ཡོང་། ཡོང་བ་མ་རེད་དེ་རེད་ཅི། བོད་པའི་མ་ཚ་བཟོ་གི་མ་ཏྲི་གོ་ནི་བཟོ། བོད་པའི་མ་ཚ་བཟོ་གི་མ་ཏྲི། མ་མ་ཅི་དགའ་སྐ་ལ་མ་ཅི། མར་དེ་དྲི་བ་མ་ཁ་ན་ཟེར་ལ་མ་ལས་བུ་མོ་ཆུང་ཆུང་མ་དེ་ཡོད་དགའ་དགའ་མ་མ་རོ་ཟེར་ང་ཕར་ཕར་འཕེན་ཚར། ད་དྲི་བ་སྐད་ལོ་ཧྲི་བེ་བེ་བཟོ་ཅིག་ཨ་ཆུ་རུ་དྲི་བ་བེ་བེ་བཟོ་ས་རྩེ་ཚ་དེ་ར་ཧུ་ཐུ་ཚ་ལེ་མ་ཡིན། དེ་ཁྱེད་ཨ་ཕ་ཆེ་མི་ཡིས་མི་ཡིས་སུ་ཅུ་རང་ད་བེ་བེ། ང་ཨ་ས་ཡང་མ་ཚོ་ཁྱེད་མ་དེ་འདྲ་ཅིག་གི། འཇོན་ད་ལྷ་ཆེ། ཨོ་གི། འདི་སྐད་ཆ་འདྲ་མི་འདྲ་ཅི་འདྲའི་བཤད་བསྡད་ན་ཉན་དགོས་ཟེར་ཅི་ཡོད་མ་རེད། བཟང་པོ་བཤད་མི་ཡོད་རེད། ངན་པ་བཤད་མི་ཡོད་རེད། ད་ལྟ་སྤྱི་ཚོགས་ཁག་ལ་མི་མང་ཆེ་ས་ཀྱི་ངེད་གཉིས་ཀྱི་ཕན་ཚུན་བར་ལ་ཧྲིལ་ཟིག་གི་གྲི་དང་སྟ་རེ་མ་གཏོགས་ཀྱི་མཚན་ཟིག་གི་ཁ་ཏོ་ཀིར་ཁུ་མིག་དེ་དཀོན་པོ་རེད། སྐད་ཆ་བདེན་པ་ཡིན། སྤྱི་བཏང་ད་འཛམ་བུ་གླིང་གི་ཐོག་ལ་བུ་ཕྱེད་ཀ་རེད། བུད་མེད་ཕྱེད་ཀ་རེད་དེ་ངས་གསལ་བཤད་བྱེད་དགོས་ལེ་མ་རེད། ཁྱོད་བུ་ལ་ཐག་གཅོད་ཆོག་ཟེར་མ། ང་བུད་མེད་ལ་ཐག་གཅོད་ཆོག་ཟེར་མ་རེད་དེ། རྟ་གཅིག་དང་མི་འདྲ་རུ་ཅུང་ལ་མི་གཅིག་དང་མི་འདྲ་ལས་ཀྱི་གེ་སར་ཟེར་ནི་ཁ་འདྲ། འཇོན་ད་ལྷ་ཆེ་ཁྱོད་བུད་མེད་གཞན་དག་གཅིག་དང་མི་འདྲ། ཉི་མ་ཨ་ལོ་ཚོ་མི་འདྲ། འཇོན་ད་བཙལ་ན་ཉི་མ་འདྲ་ཟ་མ་འདྲ་ང་དགོས་དེ་རེད། ཉི་མ་ཨ་ལོ་ཚོ་རེད། དེ་ཚོ་ཚང་མ་སེམས་ནང་ཡོད། མི་རྫོགས་རྒྱུ་དེ་ཁ་གི་ཇི་ལྡོག་ཇི་ལྡོག་ཇི་ལྡོག་བཤད་བསྡད་མ་བསྡད་བྱས་ན་དོན་དག་རྡོག་རྡོག་འཇོན་ད་ཡག་མེད་འགྲོ་བའི་སྐབས་སུ་གནས་སོང་ཡག་ས་གཅིག་གི་རུ། ཨ་མ་ཡང་ཁོག་ཁོག་ནུ་མ་ནུ་ཁོག་ཁོག་ཤ་དྲག་དྲག་འགྲོ་ས་ཡོད། མེ་སོ་རྒྱས་ས་ཡོད། ཟ་ས་ཐོན་ས་ཡོད་དེ་ཕྱི་མོ་གི་ང་གོ། སྐད་ཆ་བདེན་པ་ཡིན། ད་ལྟ་དྲ་བའི་གི་དུས་ར་ནས་དེ་ནས་ང་གཉིས་ཅི་ཞིག་རིང་གི་རྫོགས་མི་གི་ཡོད་ན་ཅིག་ཨོ་དོན་དག་མང་གི་རྫོགས་མི་ཡོད་ན་གི་ཅིག་ཆི་སི་ཅི་བརྫིས་ན་ཅི་ཐོན་ཧ་ཤི་ཧུ། གང་ལྟར་ན་ང་གཉིས་ཀྱི་བརྩེ་བ་དེ་ང་གཉིས་ཀ་ཧ་གོ་རེད། དོན་དག་གཞན་མེད་ས་ཅིག་ཧ་གོ་ལེ་མ་རེད། ཤི་གཅིག་ནི་དེ་ཡིན། དུས་ཉིན་ནས་ཁ་ཚོང་ཆེ་རོགས་གྲོང་པ་ནི་དེ་ནས་བུད་མེད་གཉིས་ས་གཅིག་གི་ཁ་པར་གྱི་ང་ལ་ཚོད་དཔག་ལེན་ཏེ། ང་འཇོན་ད་ལ་ཞིག་གི་མི་མིན་ཡང་ཁ་ཉིན་མ་ཡིན། ཅི་བྱས་ཡོད་རེད་ཟེར་མི་ཁ་འགྲོ། འཇོན་ད་ལ་ཞིག་གཅིག་ནི། ཨ་སེ་ཕ་དགའ་རྩེ་ལ་ཚུན་གོས་དེ་འདྲ་སྤྲོ་མི་ཡོད་པས་ཕ་མ་གཅིག་གི་སྤུན་ཡང་ངེད་ཉང་ཅི་བྱས་ཡོད་རེད་རྫི་ཧ་བཟོ། ང་གཉིས་ཕན་ཚུན་བར་ལ་འབྲེལ་བ་ཨང་གི་མང་གི་ཚོད་དཔག་བཟོ་འདུག་ངས་ངས་ཤིག་བརྫིས་ཡོད་རེད་བརྫིས། ང་འབྲེལ་བ་ཡོད། ངེད་གཉིས་གཅིག་ཏུ་མི་འདྲ་ལས། ཕར་ཚུར་བརྩེ་བ་དམ་པོ་ཡོད། ཡག་པོ་ཡོད། ཡིན་ན་ཡང་ཀྱང་ང་གངས་ཁྲོད་པ་དེ་མི་ཚེ་འདིའི་ནང་ལ་ངས་ཁ་གཅིག་ནང་ཉག་ཉིག་བཟོས་མ་རེད་ཟེར། ང་བུད་མེད་བུད་མེད་ཁྱོད་མི་ཚེ་ནི་མེད་ལེ་མ་རེད། ཡུལ་གྱི་བརྒྱ་བརྒྱ་སྟོང་སྟོང་ནང་ནས་ངས་འཇང་ད་ལྷ་ཞིག་གི་ཤ་ཉེ་མ་ཨ་ཞིག་ཁྱོད་ཉོས་ལེ་མ་རེད་ཟེར་ཟིན། དེ་ནི་ཁ་ཕོག་དགའ་གི། རྒྱུ་མཚན་ཅི་རེད། ང་ཁྱོད་ལ་དགའ་ཆེ་ནི་ངས་དེ་ཁ་ཡིས་མ་ཞིག་རེད། རྒྱ་ལ་ག་དུ་ཟེར་པ་ངས་ཁྱོད་ལ་བརྩེ་བ་མེད་ན། ཨ་ཡེ་ཁོ་ཚ་པོ་ཡོད་ས་སུ་དྲན་འོང་ཡང་ངས་དེ་ལ་ཁ་ཡི་བཟོ་རེད་བཟོ་མ་རེད་ངས། དོན་ནང་ཡོང་དོ་སོགས་ཚང་མ་སེམས་ལ་རྒྱག་གི་རེད། དོན་དག་ལ་ཞིག་ཁ་སང་ང་འདན་ཁོག་ལ་ཉི་མ་བདུན་བརྒྱད་ཅིག་བསྡད་ཡོད་རེད། འདི་ནང་ཡོད་མེད་རེད། ཁྱོད་གཏམ་གྲོགས་བྲི་ཡ་སྤྲང་མོ་མ་རྒན་རྩ་ན་ལུས་ཆེ་དེ་འཇང་མདའ་ལ་ནི་ཅི་འདུག་རྒྱུ་མི་རེད། ཁྱོད་འཇང་མདའ་ལ་ནི་ཅི་འདུག་རྒྱུ་ཡོད་ཟེར་ཚར་གྱི་མི་ཤེས། ཁྱོད་གཏམ་གྲོགས་བྲི་ཡ་སྤྲང་མོ་ཟེར་དུ་འགྲོ། ཨ་ད་ཉི་མ་ལོ་ཚོ་བུད་མེད་ཟེར་རྒྱུ་དེ་སེམས་ཆུང་ཆུང་རེད། ལས་ངན་ཅན། ད་རེས་ང་མཚན་ནང་གི་འདན་ཁོག་ཚོ་ཅི་འདྲ་འོང་གི་འདུག་སྐད་ཆ་བདེན་པ་ཉི་མ་ལོ་ཚོ་ཡིན། ཁྱོད་ཁ་ཉན། དེ་ཚོ་ཚང་མ་དགའ་ལས་ང་འཇོན་ཆེ་ཐོན་ཆེ་ང་དཀའ་རྒྱུ་མེད་ཆེ་ལུས་རྒྱུ་མེད་ཆེ་ཅི་མ་རེད་དེ་ཁྱོད་རང་ལ་དགའ་ཆེ་བཙལ་ལེ། ང་མཚན་ནང་གི་ཆུ་ཚོད་2་པ་གོང་ནས་བོད་ཉི་མ་ལོ་ཚོ་འོང་ཟིན་འཇང་མདའ། མཚན་ཆུ་ཚོད་2་པ་གོང་ནས་འདན་ཁོག་ཚོ་འོང་ཟིན། ནང་སེ་མི་ཟིག་རེད་དེ་འཇང་མདའ་ལ་བཙལ་ཐེ་ལེ། དེ་མདུན་དུ་ལོང་སྤྲང་མོ་སླེབས་ཀྱི་མི་འདུག་ལེ། འོང་ཁྱོད་རང་ཅི་ཞིག་ལས་དགོས་ལེ་ཟེར་ཆུ་ཚོད་2་3་ཙམ་གྱི་མདུན་དེ་ལ་མགྲོན་ཁང་ནས་དེ་བརྒྱུད་དེ་ལ་ཡ། ཐོས་ཚར་དེ་གཉིད་རྫོགས་ཀྱི་སེམས་བདེ་ཚར་ལེ་རེད། མི་རྫོགས་སེམས་རི་མ་ཙམ་མ་བྱས་མ། ངས་ཁྱོད་བདུད་མོ་བཟོ་ལེ་མ་རེད། ང་ཁྱོད་ལ་ངོ་མ་དགའ། བརྩེ་བ་ཡོད་དེ་འདྲ་ཞིག་ཕར་འགྲོ་ཚུར་འགྲོ་བྱེད་འདི་ལེ་རེད། རྒྱན་དང་འདྲ་མི་འདྲ་དྲན་སྲིད་ཡོད་རེད། བུད་མེད་མང་པོ་གི་ཉི་མ་ཨ་ལོ་ཚོ་དྲན་སྲིད་རེད། ད་ང་གེ་སོག་ཤེས་འོ་དོན་འགྲོ་ར་ཅི་མ་རེད་དེ་ཆེ་སེ་ཆེ་མི་ཁུ་རེ་ཨ་ར་ཆེ་ནི་རྩ་གི་སྦི་བ་ཆེ་ནི་ལུ་རིག་མདང་དེ་རིག་ཁ་ཚོང་གོང་ཁྲོས་པ་དེ་མཛོ་དེ་ཁུ་རེ་སེ་ས་འོ་ལོ་ཡིན་ན་འོད་ནང་ཁ་ལ་ཆ་དེ་མི་ཧྲ་ཚ་ཆེ་ཆོག་དེ་ཡོད་རེད། བུད་མེད་རྒྱུ་ཡོད་མི་ཡོད་ན་ཐང་མེད་མི་ཡོད་ན་ཐང་ཤེས་ལོ་ཡོད་མི་ཡོད་ན་ཐང་མེད་མི་ཡོད་ན་ཐང་གོང་ཁྲོས་པ་དེ་མཛོ་དེ་མི་རིགས་མི་གོ་འདྲ་འདུས་སུ་ཡོད་ཀྱི་རེད། དེ་ནི་ཁ་ཡི་བཟོ་མ་རེད། རྒྱུ་མཚན་ཅི་རེད། འཇང་མདའ་ལྷ་ཞིག་ང་བྱང་པོ་བཟོ་ཆེ། ང་དེ་ན་མ་འཇང་མདའ་ཚུར་བཙལ་ཚར་དུས་ཁྱོད་ཀྱི་གོ་ཟིན་ང་ཕྱི་ནང་མེད་གན་གྱི་ཚང་མ་ག་ལ་ཁྱོད་མགོ་མགོ་ཐ་ཐ་མེད་ཀྱི་ཁྲུ་དེ་ང་གོ་ཟིན་ཁྲི་ས་དེ་ན་ལ་ཧ་ལས་ཏེ། དགའ་དུ་མི་དགའ། ཉི་མ་ཨ་ལོ་ཚོ་དེ་མེད་ནང་མོ་ནི་རེད་ནི་ཁ་རོག་ཅི་ཡོང་ཤི་དེ་ནི་ཁྲི་ཁོག་བཟོ་ནང་གོ་ཟིན་དེ་ནང་བཙུགས་ལྟ་ཁྲི་མ་ལས། ཁྱོད་རང་ཡིན་ན་ཚང་མ་དགའ་ལས་དོ་རུ་ན་དེ་འདྲ་ཞིག་ཕྱི་ནང་མེད་ཡང་མོ་ཁྲི་རུ་ཞིག་དུ་བཟོ་བཀའ་དྲིན་དེ་ངས་དུས་ནང་ཡོང་མི་ཡོད། ཨུ་གོ་མ་རེད། ད་གི་ངས་གི་གི་ད་ཅི་ལས་ཡིན་ན། དེ་ཁྱོད་རང་གྲི་པོ་ནང་ནས་རྒན་འདྲ་ཁྱོད་རང་རྫོ་ལས་ཡིན་ན་རྫོས། ད་གི་ཐང་ཆེན་ཁྱོད་རང་སྤྲོ་མི་ལོང་ལས་ཐ་ཤི་ཁྱོད་རང་ཁོང་ཁྲོ་ཤི། ཨོ་ཡ་དགའ་དགའ། ཨོ་ཏི་ལི་པུ་ལོ་རུ་ཅོ་དགའ་དགའ། ཉི་མ་ལ་ཚོ་ཅི་ང་རོ་ཕྱི་ནང་གི་སྲིང་མོ་འདྲ་ཡིན་ཧོང་རུ་ཤ་འདུག་དེ་རེ་དགའ་དགའ་རྫོ་ནི་ངོ་རུ་ཚ། ང་གཉིས་འགྲོ་ང་གཉིས་སྤྲང་མོ་འདྲི་ཆེ་ཁྱོད་ང་དགའ་དགའ་རྫོ་སྤྲང་མོ་འཛག་མ་གྲོགས། སེ་ཡ་དེ་ང་དགའ་དགའ་ར་རེད་ཨ་རོ། ཉི་མ་ལ་ཚོ་འཇང་མདའ་ལྷ་ཞིག་ཁ་པོ་གིད་ཁ་ཁ་པོ་རྒྱུ་དགའ་དགའ་བཟོ་གི་ལོག་ཏུ་མ་ཚ་ནང་མོ་ཚ་བུན་གི་འདི། ད་ང་སྲིང་མོ་བཟོ་ལི་དགའ་ར་གི། ཁྱོད་ན་ཡི་དུ། ལ་རེ་ང་ཡོང་བ་དགེ་ཁྱོད་ངོ་པོ་གི་ཨ་ཞིག་ཉེ་ལས་གི་སོ་ད་འདྲ་དགེ་གི་གནས་མིན་འདི་འདྲ་མི་འདྲ་དེ་འདྲ་མི་དེ་འདི་སྤྲོ་ཡི། ང་དངོས་པོ་ཁྱོད་དགའ་གི་ད་ལྷ་ཞིག་དེ་འདྲའི་མ་རྫོ་ད་ང་གཉིས་ཐ་ཤི་བཅོས་མ་ས་ཁྲི་ཆེ་དགའ་རེ་སེམས་མར་བརྗེད་ན། ཁྱོད་མི་ཡ་རྫོ་གི་མ་ང་གཉིས་འདྲི་ཆེ། དེ་ཆེ་མ་མི་དགོས་མ་བཤད་ན་དགའ་ཆེ་ལེ་རེད། དེ་ཧི་ཐུ་ཆེ་སོན་ཐ་ཤི་བཅོས། བོད་པའི་སྐྱིད་པོ་བཟོས་ཤིང་། 帅哥晚上好，男神。 晚上好。 男神晚上好。 晚上好。 哥哥晚上好，哥哥。 晚上好，哥哥。 我想我了没有，哥哥？哥哥，你想我了没有啊，哥哥？ 真的想呀，哥哥，真的是好想好想呀。 好的呢，哥哥。 好的呢，哥哥，拜拜拜拜。 老子大哥有啥，我们看得出来的，有的。 大哥那老师的这个信号。 大哥有对哥哥说了，就不是了吧？ 大哥，我这是来做了，不给了直接。大哥了，没得的。哥哥想我了没有？ ད་ངས་ཞིག་ད་གི་ངས་ཞིག་ད་གི་རྒྱ་རེད་ད་སྐད་ཆ་ཡག་མོ་ཤེས་ཤེས་བསམ་ད། ཡ་ད་ཙི་མ་ད། གྲོགས་རྒྱ་ཡོང་གྲོགས་རྒྱ་ཡོང་། ད་དུ་རེ་གོང་ཁྲོས་པ་དེ་ཁ་སང་གི། དུ་རེ་ཁ་སང་གི་ཝང་ལས་ཚ་ལས་ཆུང་ཝང་ཡ། ཁྱོད་ད་རོགས་ཁེ་རྫོགས་ཀྱི་དེ་འདྲ་ཁེ་ཟེར་ངེས་མི་ཕན་བཙོང་ཟིན་གི། ཕན་རེད་ཟིན་གི། དང་པོ་ང་རང་འོང་གི་ཡོད་སྐར་མ་4-5ཅིག་ཁེ་དེ་ཚོ་ནི་ཀི་མེ་ཏྲ་ཚུད་ཁེ་ཟི། ང་དེ་ཅི་ནས་ཉག་ཉོག་ཟེར་བཟོ་དགོས། ང་དེ་ང་མི་ཐད་གཏོང་བཟོ་དང་ང་མང་ཡིན་ཐའི་ཅུང་ཅུང་འགྲོ་མི་འདུག་ནི། དེ་ངས་ཉིན་གྱི་ཚོད་ལྟ་ཅེ་སོ་ཟེར་ཝང་ཧོན་ཐི་རེ་བཟོ་ད་ང་རེ་དྲག་ 点点赞，点个赞，点个赞，好不好？点个赞，点个赞，点点赞，点个赞。 ཤ་རྒྱག་ཤ་ཉེ་གི་ཁོ། 欢迎元素。 ཁོ་ནི་ངོ་ལ་ཚ་གི་མི་འདུག་ན་འདྲ་ཡ་ད། ཡར་མི་ཁྱོད་འཇམ་དབྱངས་དུ་གྲུབ་པ་ལས་ཅོ་དགེ་ལགས་སུ་གོང་གྲུབ་པ་དེ་གི་འཇོན་ན་ལྷ་ཞིག་ཚང་མི་བཙལ་དོན་གཉིས་ཀྱི་ཅི་ཆུ་ད་ཡི་ཞིག་ཅི་ཆུ་ད་ཡི་ཞིག་མ། ངོ་རྒྱུ་ར་ངོ་རྒྱུ་ཆེན་པོ་དང་བཤད་མང་འགྲོ་ལེ་མེད། མ་ཟོ། ཨ་ཅག་རྡོ་རྗེ་དེ་ཅི་ཟེར་དེ་དྲན་འདུག་小土豪，好，帅哥好。 点点赞，家人们，点个赞，好吧？点个赞，点个赞。 所有的帮我关注一下，家人们，关注一下。来，你这是那下子，这全先给这个。 点点赞，点点赞。 ངས་ཚེ་རིང་ཚོགས་ཁང་ངས་རྒྱལ་རེད་གོ། ཡ་ད་ཁྱོད་ཀ་ཀ་ཅང་ཨ་མ་ལན་གི་ཉི་མ་སང་གི་ད་ཡི་པ་མ། ངས་དེ་རིང་འཇོག་ཡ། ཀོ་ཆུ། ཡ་ཀོ་ཆུ། ངས་དེ་ཞིག་ཀོ་ཆུ། ཡ་ཞོག་ཚུལ་ཀོ་ཆུ། ཡ་ཡ། ཡ་ཁྱེད་རེབ་ཐོ་ལན་གྱི་མེད་དོ། 8566。妹妹。 妹拉票。 有没有大哥？ ངས་ཐུག་ཆོག་ཁ་ཁྱེད་རྩེ་ཅི་བྱས་ན་རྩེ་བཅུག་གོ་ཨ་ང་ལ། ཆོག་ཁེ་ཐི་ཁྱེད་རྩེ་ཅི་ན་རྩེ་བཅུག་གོ་ང་ཁེ་ཐི་ན་ཁྱེད་རྩེ་ཅི་ན་རྩེ་དགོས་རེད་ཆ། ད་ཆ་བཟོ་ཡ་ད་ཚོགས་འདུ་ཡག་མོ་བ་རྒྱུ་དེ་ད་ཡ། ཨ་ར་ཤ་ར་ཤ། ད་ཁྲི་པ་དེ་ཁོང་གིས་འཛུལ་མི་སྲིད་གོ། རྩེ་ཡ་ད་ཤི་མ་ཁོང་གིས་ག་འདོ་སོ་དེ་པོ་ཁྲུ་བཟོ་གི་མ་རེད་དེ། ཨ་རོ་ཤི་ལ། ག་རེ། ཉི་མ་གཅིག་གི་ད་རང་ཚད་ལྟོ་ལ། མེ་ཤི་མེ་ཤི། དུ་ད་ཡི་ལེན་པ་དེ་ཀྲི་ཡང་ད་མ་ད་དེ་གི་གོ་ཤོག་གྲུ་པོ་ཡེ་ཧོ་མཁའ་འགྲོ་མེ་ཉོ་ཡེ་ཧོ་ཏུ་ཧྲི་ཧུ་ཤན་རེན་ཧྲི་ད། དྲན་པའི་རྣམ་པ་ནོར་ཐོབ་ཧྥོ་ལོ་ཧྥོ་ལོ་རེད། དངོས་གནས་དྲང་གནས་རེད། ད་མཁའ་འགྲོ་དང་གོ་ཤོག་གྲུ་པོ་གཉིས་ང་གི་རྣམ་པ་ནོར་ལ་ཐོབ་ཕུང་འགྲོ་ཟེར་རེད་ད་གོ། ང་ཤ་ཉེ་གཅིག་ཤ་ཉེ་མ་ལེ་ཡ་ཞིག་དགོངས་དག་ཞུ་དགོས་རེད། དགོངས་དག་ཤ་ཉེ་ཚ་པོ། དགོངས་དག་ཤ་ཉེ་ཚ་པོ། ཡ་ཅི་རེད་རྒྱལ་ཉི་མ་ཨ་ལོ་ཚོ་སུ་ཆ་བཟོ་ཡ། ཨ་སུ་ཁྱད་པར་སྣེ་རྩེ་མེད། ནེ་མི་རྫོ་ལ་ད་རེ་སེམས་ཀྱི་ཁ་རྫོ་ལ་མེད། ཁྱད་པར་སྣེ་རྩེ་མེད། ཁྱེད་འགྲོ་རྩེ་ན་རྩེ། ནེ་མི་རྩེ། ཞོག་ཚོ་ཞོག་ཚོ་མཁའ་འགྲོ་ངས་སང་བཟོ་ཡ། རེད་རེད་རེད། དེ་ཡག་པོ་ཟིག་ལ། ཨའི་ཁོ་དེ་ཏོ་ལེ་མ་འདྲེ་ཧོ། དེ་མེད་ཚོ་མ་ཚོ་ལ་ཁར་མྱི་མང་པོ་ཅི་འདྲ་གི་དེ་མྱི་གྲོས་བརྟན་པོ་བཟོ་མྱི་སང་བཟོ་ཚུལ། ཨོ་ཡ་ཨོ་ཡ། ང་མི་འགལ་ང་མི་འགལ་སེམས་ནས་མ་ཚོར། ཁྲི་ཕ་ཆི་རྩེ་ལ་ཁྲི་ཕ་མདོ་ཁུག་དེ་རྩེ་ལ་ཆི་རྩེ་ལ། ཁྲི་ཕ་དང་པོ་མདོ་ཁུག་དེ་མེད་ཡིན་རྒྱ་ཧྲོ་ལ་སོང་། ལྟོས་ལྟོས་ལྟོས་ཨུ་སུ་ངས་གོ་ཤོད། དེ་དང་པོ་ཁོ་ནས་སྤྲང་མོ་མ་དེ་འདྲ་ཡིན་འདུག་སྤྲང་མོ་རྒྱལ་གི་ཟིག་ཅི་ཡོད་རེད་དོ་ཁོ། ཨ་ར་ག་ཡ་ཡ་ཡ་རེད་རེད་ཤོག་ཤོག། ད་ཀྲང་ཧྲུའུ་ལ་མེད་ཤག་ཀྲང་ཧྲུའུ་ལ་མེད་ཤག་ཅག་ལ་སོ་ཡ་གི་ཐོན་རྒྱལ་ཤག་རེད་ཡ་མེད་ཤག་མེད་ཤག་ཡ་ལ་ཤི་ཚོགས་ཤོག་དེ་ནི། ལ་ཤི་ལ་ཤི། འཇོན་ད་འཇོན་ཡོང་དགའ་དགའ་གོང་ཁྲོས་པ་དེ་མི་རེའི་ཚ་ནས་ཁྱོད་བཙལ་ཡོང་ན་ངས་གོ་སྐབས་སྤྲད་ཆོག་རྫུན་འབོད། འཇོན་ད་འཇོན་ཡོང་དགའ་དགའ་གོང་ཁྲོས་པ་དེ་མི་རེའི་ཚ་ནས་བཙལ་ཡོང་ན་ངས་ཁྱོད་གོ་སྐབས་སྤྲད་ཆོག་ལ་ནད་མི་རྫོ་ལ་ཡང་ཡར་མགོ་ཡོང་མ་འོང་གི་ཚེ། ནད་མི་རྫོ་ལ་ཡང་ཡར་མགོ་ཡོང་མ་ཡོང་། ནད་མེད་རྫོ་ལ་ཡ་ཁོ་རེ་མི་ཆེན་པོ་མགོ་ཡོད་དེ་ནི་ཅི་ཕན་རེད། དེ་རུ་རྒྱུག་ཤོག་ཏུ་ལྟ་བདེ་མོ་སྤྲང་མོ་ཡིན་གྱི་འདུག་ནད་མེད་རྫོ་ལ་ཡིན་མི་ཆེན་པོ་མགོ་ཡོད་དེ་ཅི་ཕན་ལེ་རེད། དེ་རུ་རྒྱུག་ཤོག་ཏུ་ལྟ་བདེ་མོ་སྤྲང་མོ་ཡིན། དེ་ཡར་གོང་ཁྲོས་པ་དེ་ཐོག་ལ་རྒྱག་ནི་དཀའ་མོ་བཟོ་མ་ཡིན། དེ་ཡར་གོང་ཁྲོས་པ་དེ་ཐོག་ལ་རྒྱག་ནི་དཀའ་མོ་བཟོ་མ་ནི། དེ་གཉིས་ཤ་པོ་སྤྲང་མོ་རེད་འདུག་ངོ་མི་ཤེས་ཁོ་བཟོ་རྒྱུ་འདྲ་ཞིག་ཅི་ཤེས་མ་འདུག་དེ་གཉིས་ཤ་པོ་སྤྲང་མོ་རེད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 ་ཟེར་གོ་ངོ་མི་ཤེས་ཁོ་བཟོ་རྒྱུ་འདྲ་རེད་བཤད་མ་རེད། ཨོ་ཡ་གི་དེ་ནི་ང་རྒས་བཟོ་ས་ཡ་དོ་རོ་ཅིག་ཇོ་ལན་ཡིན་དགོས། ཨོ་ཡ་གི་དེ་གི་ཡ་བས་ས་འོ་ད། དེ་ཇོ་ལན་གོ། ཨོ་རེ་ཨ་ཅག་འཇོན་དང་འཇོན་ཡོང་ཁྱོད་སྤྲོ་མ་ལོ་དུམ་བུ་ང་ཚ་ཅི་འོང་རོགས་བྱེད་ཚུལ། ཁོ་རེ་ཨ་ཅག་འཇོན་དང་འཇོན་ཡོང་ཁྱོད་སྤྲོ་མ་ལོ་དུམ་བུ་ང་ཚ་ཅི་འོང་རོགས་བྱེད། ཨ་ཡེ་ཁྱོད་ཚ་འོང་ན་མི་ཆོག་ཅི་ཅི་མེད་དེ་དེ་ཁྱོད་དགའ་དགའ་འོང་ཙེ་མ་ཉེས་སེམས་མི་འདྲ་ཅི་བརྗོད་དོ། ཡོ་ཡོ་ཨ་ཡེ་ཁྱོད་ཚ་ཙེ་འོང་ན་མ་ཆོག་ཅི་མ་ཆོག་པ་ཅི་མེད་དེ་དེ་ཁྱོད་དགའ་དགའ་གི་ཙ་འོང་མ་ནི། ད་རུང་ཉི་མ་ཁ་ཤས་འོང་ས་མེད་ཨ་བོ་འཇུ་ལ་ལ་ཅི་བརྗོད་རོགས་ཞིག་ཨ་བོ་ཉི་མ་ཁ་ཤས་འོང་ས་ཡོད་མ་དེ་ཨ་བོ་འཇུ་ལ་ལ་ཅི་བརྗོད་ཁོ་དང་། 那我马上，那我。 ཨ་ཡེ་ཁྱོད་སོ་ན་ལང་ཚོ་ཏོ་རེ་ཟེར་ཉེ། ཨོ་རེད་ཨ་ཅག་ 那你把我取关了。 ཨ་ཅག་སོ་ན་ལང་ཚོ་སྒོ་རྩ་བཙལ་དུས་སྒོ་ཡ་ཤོད་དུ་འབོད་ཁུར། ཨ་ཡེ་སོ་ན་ལང་ཚོ་སྒོ་རྩ་བཙལ་དུས་སྒོ་ཨ་ཕྱེ་ད། ཨ་སྒོ་རྩ་བཙལ་ཚར་ཁོ་ཤི། ཉ་ཁོ་ར་རྒྱ་ད་བཙལ་ཚར་ལེ་ན་ཕ་གཉིས་ཁུ་རྫུ་ཨ། ཨོ་ཡ་ཁོང་ཁྲོ་པ་དེ་ཁོ་རེད། བཙལ་ཚར་ལེ་རེད་ད་ཉེ་དོ་ཨ་ཞེ་ཁྱོད་ཁྱི་ནོ་བཙལ་ཚར་ལེ་རེད། ཁུ་ཁུ་ཁུ་ཡོད་ད་ལྷ་ཅིག་ག་གི་ཕུལ་གི་ནོ་དུ་ཇི། ཡ་ཡ་ག་ཕར་ཕ་ནོ་དུ། ཨ་ཞ་ཨ་ཞ་གནས་མ་རྫོ་ལེ་ཡིན་དུ་རེ་ས་ཁྲ་ས་ཁྲའི་ཆེ་གི་རེད་དོ་ཟེར། ཨ་ཞ་གནས་མ་ཟེར་ལེ་ཨེ་ཡིན་དུ་རོ་ས་ཁྲ་ཆེ་གོ་གི་ལེ་རེད་དོ། དེ་ཡོ་ཡི་ད་ཨ་འདྲ་ཐོག་རིན་པོ་ཙེ་ཚ་ཆེ་གི་རེད་ཟེར། ཆེ་ཡ་ཆེ་ཡ་ད་ས་ཁྲ་རང་གོ་ཙ་ཚ་ལེ་རེད། ཨོ་ཡ་ཧོ། ད། གང་དུ་མེད་ནོ་གང་དུ་རྒྱལ་རུ་ཚེ་རིང་ལོ་བརྒྱ་ཅི་མི་དཀར་ཅི་ཐུབ། གང་ཤེས་ཁམས་བཀྲ་ཤིས་གསུང་ལེ་དུ་དྲ་ད། ཨ་རུ། བུད་མེད་ཐམས་ཅད་ཀྱི་ལས་ཤིག་ཆར་པ་འབབ་པ་བཟོ་ཁམས་བཀྲ་ཤིས་དྲ་ད་ཆར་པ་འབབ་པ་བཟོ་ཉི་མ་ཨ་ལོ་ཚོ། མི་སེམས་ཀྱི་སྣང་བ་སེམས་ཀྱི་བཟོ་འདི་རེད་ཨ། ཨ་ཅེ་བཙན་པོ་ཟེར་ད་ན་ཁམས་བཀྲ་ཤིས་བཟོ་སྡོད་ཀྱི་ང་། མི་2000་སེམས་མ་ཟེར་གི་མི་ཚང་མ་དགའ་ལས་སེམས་མི་སྤྲོ་ལ་སྤྲོ་མོ་བྱེད་སྲིད་གི་ལྷ་གི། དེ་ཁྱོད་སྤྲོ་མ་ལོང་ད་ང་ཁ་ཧེ་མི་སྟེང་ནས་ཕན་གོ་ཡ་ཁྱོད་རྗེས་ལས་ཡིན་ན་ད་ཁྱོད་མི་མཐུན་རྗེས་ལས་ཡིན་ན་ངས་ཧེ་མི་སྟེང་ནས་ཕན། ངས་ཁྱོད་ནས་རྗེས་ལས་མེད་ན་ད་ཁྱོད་སྡོད་ལས་ཡིན་ན་ག་ལས་སྡོད་སྡོད་ལས་མེད་ན་ང་ཁ་ཧེ་མི་སྟེང་ནས་ཡོད་གོ་ང་། ཚེ་རིང་ཁྱོད་ཁ་བཀྲ་ཤིས་རྒྱ་རྫིང་གི། འགི་འགི་འགི། ད་དེ་མདོ་སོང་ཚན་གི་རོ་མོ་ངས་ཀྱང་འདུས་མ་ཀྱི་འདྲ་མི་འདྲ་ཟེར་མོ་འདྲ་མི་འདྲ་ཟེར་ང་འདྲ་མི་འདྲ་ཟེར་ང་སྤྲང་པོ་སྤྲང་པོ་རེད་ད་ཅི་ནི་རེ་ཟ་གི་ལེན་ན་ནི་རེ་ཟ་གི་ལེན་མ་ཟེར་ཚེ་གོང་ ཅི་རེད་ལ་ཡིན་ན་ད། ཨ་རེ་འདི་རེད་འདི། ཨོ་འདི་རེད་འདི། ཨོ་ལེ་ཨོ་ལེ་དེ་རེད་དེ་རེད་ཉིན་གི་ཉི་མ་འདུས་མི་ཀྱི་ད་ངས་དགེ་ཐོག་སྐད་འཕྲིན་རྒྱག་གི་ཟེར་ཡོད། ཀྱི་གི་ཟེར་འདྲ་ཡོད་ད་དེ་གི་ཆི་དོང་དོང་མིན་གི་མ་ཕ་ཅོ་གོ་ཡ་གོ་ཆི་ཏང་དུ་འཇོ་རེད་དེ་ལ། དགེ་སློང་ནང་འདུས་མ་ཚོ་མི་ཀྱི་དུ་ཚང་མ་ཡོང་མ་འདུས་ཀྱི་སྙིང་པོ་ལ་དད་པ་སྤྲང་མི་ཡོད་ཟེར་གསུངས་པ་དེ་གི་ཟེར་འདུག་དེ་དགེ་སློང་། མི་དགེ་ཐོག་ལ་ཁྱོད་སྤྲང་པོ་མ་ལས་ཟེར་འདྲ་མི་འདྲ་ཟེར་ད་འདྲ་ཉི་གི་དཀའ་མོ་སྤྲང་གི། མ་རེད་ང་དང་སྣང་བ་སྣང་ཐུག་གནས་གཅིག་བོད་ཉི་མ་ཨ་ལོ་ཚོ་མེད་ད་རེས་ངས་གནས་མེད་ཟེར་ཆོག་ཁྱོད་དྲན་པ་ཙུ་ཙུ་ཞིག་བསྡད་བསྡད་མིན་ན་ངས་སྐད་ཆ་བདེན་པ་ང་ཞེ་མི་ཐང་ཆེ་སེམས་ཁོང་སྤྲོད་གི་ང་དེ་ཀུན་སེམས་མེད་རེད་འདུག་ང་ད་ལྟ་ཁྲི་གཅིག་རྒྱག་དུས་སྙིང་མི་ཤེས། ཁོ་ཡིན་ན་འདྲ་མི་འདྲ་ཟེར་འདུག་ག་ཟེར་འདི་ལས། དེ་ནས་ཡོང་ང་ད་ཁོང་ཁྲོ་ལ་ར་སེམས་ཟེར་ར་དེ་ན་ཟེར་ཡོག་གི་ཆ་ག་ན་ཅི་ཁ་རོ་ད་སེམས་ཆ་ཧོ་ལ། མདང་སང་ཕ་ཤ་དྲ་ཐོག་ནས་བྱོས་ཀྱི་ཤེས་དགོས། ར་ཁ་ཡི་ཕ་ཅི། མང་པོ་ཡོད། བོད་ཡིག་མང་པོ་ཡོད། ངས་ཀྱང་མདང་སང་ནངས་མོ་ལ་དོ་སྣང་ལས་ངས་ཀྱང་ཤི་པོ་བ་ཟེར་གྱི་ཡ་བ་ཀ་བ་མ་དོ་སྣང་ལས་ངས་ཀྱང་ཤི་པོ་བ། ཨོ་ཡ། ཁོ་སུ་ཡིན་ས་གོ་གོ་ཁོ་འདི་འདྲ་ན་ཏག་ཏག་སྐྱེས་འགྲོ་ག་ཟིག་ཡ་ད། ཚང་མ་ཡོང་ན། ག་རེད། ད་ཇུས་གཏོགས་བྱེད་མི་གི་དེ་དེ་ན་དེ་ལ་ཧེ་ཕ་ཤི། ཉ་ད་གར་ཀ་ད་འཇོན་ད་ལྷ་ཤི་ཚ་ཐོས་ཐི་ཨ། ད་ཤོད་མ་ཁྱིམ་རྣམ་པ་སྤྲོ་མ་ལངས་ཁྱེད་རྣམ་པ་སེམས་སྐྱིད་པོ་ཞིག་བརྗོད་ཨ། འཇོན་ད་ལྷ་ཤི་གི་ད་གི་གི་རྒྱབ་རྫོགས་དགོས་སི་ལ། ཁ་རེ་གི་གི་རྒྱ་གི་གི་རྒྱ་དེ་རེ་ཚིག་གཅིག་ཁང་ས་ཨང་གི་རྫི། ཁ་རེ་གི་གི་རྒྱ་གི་གི་རྒྱ་དེ་རེ་ཚིག་ཁང་ས་ཨང་གི། རེ་ཁང་མ་ཐེ་འོང་ཚེ་རེ་ཚོ་ག་ཚ་འགྲོ་ཅོག་བཟོ་ཚ་ནི། རེ་ཁང་མ་ཐེ་འོང་ཚེ་རེ་ཚོ་ག་ཚ་འགྲོ་ཅོག་བཟོ་ཚ་ལ། 关注这个就是现在关注关注好吗？ ཉ་སྐར་ཅི་མཛོད་དེ། མཛོད་དེ་མཛོད། ཨོ་ཡ། ཨ་ཁེ་ཚེ་རིང་ཚོ་གར་ཅི་བཏང་རྒྱུ་རེད། དེ་ང་གྲོ་ས་མི་འགའི་ཁོ་རེ་གོ་དེ་འདྲའི་མ་རྫོགས་དུ་མཛོད། ཚེ་རིང་ཚོ་གར་ཅི་བཏང་རྒྱུ་རེད། དེ་ང་གྲོ་ས་མི་འགའི། ད་དེ་ལོ་མ་ཐོན་ཁ་སྔ་ཞིང་འདྲ་མ་ཐོན་ཟེར་མི་འདྲ་གི། ད་དེ་ལོ་མ་ཐོན་ཁ་སྔ་ཞིང་ཐོན་ཟེར། ཡ་ཡ། གི་གི་རྒྱ་ད་ཡང་འོང་སོ་ཡིན་ཟ་མ་ཟ་མ་ར་ཅིག་དགོས་དུ་ཡོད་རྒྱུ་རེད། གི་གི་རྒྱ་ད་ཡང་འོང་ཡོད་ཟ་མ་འགྲོ་འདུག་ང་ཤ་མི་ན་ཤ་པོ་གཅིག་གི་རྡོ་རུ་རྗེས་ས་ཤོག་ཟེར་མི་ན་རྗེས་སུ་འགྲོ་ཡག་བརྩེ་བ་དགའ་དགའ་ཟེར། ང་ཤ་པོ་གཅིག་རྡོ་རུ་རྗེས་ས་གཅིག་ཤོག་ཟེར་མི་ན་འགྲོ་ཡག་བརྩེ་བ། མི་གི་གོ་ཡོད་དེ་རེད། ལྟས་ངན་ཁོ་ད་འོང་སི་མེད་ཅི་རེད་དེ་ཚོས་འབོད་ད། ག་གི་གི་རྒྱ་ས་ད་རེས་ནས་ཟ་མ་བཟོས་དེ་དང་རེད་ད་ཁྱེད་དང་ལ་ཅི་ཁ་རྒྱལ་གྱི་སྣ་སྨན་ཡག་ཡིན་ནུས་ཅི་ལས། རང་ང་ཕོ་བ་ཟས་ཀྱི་ཆ་གོང་ནས་ཡོད་ཟེར། ཨ་ར་ང་ཕོ་བ་ཟས་ཀྱི་ཆ་གོང་མ་ཁྱེད་བརྗོད་དེ། ད་འཇོག་ཅོག་ཁོ་ཟ་མ་ཚང་མ་གྲོང་ཐེའུ་ཁྱོད་མ་འོང་ན་ནི་འཇོག་ད་འཇོག་ཡོད་རྩེ་ས་གྲོང་། ད་ཟ་མ་ཚང་མ་གྲོང་ཚ་དེ་ད་ཁྱོད་མ་ཡོང་ན་འཇང་ད་འཇང་ཡོང་ཐོང་དྲ། ད་ཉག་གི་མགོ་ནི་ང་སེམས་ཤེད་གི་ཟིན་མྱོང་ཟེར་རེད། བོད་ཀྱི་མ་ལོ། ཡ་རྒྱན་ཤོད་མ་རྒྱན་ཤོད། ཨ་རོ་ཤེ། པ་པ་པ་ན་རྒྱན་ཡ་ལ་ཡོད་སུ་ཉི་མ་ལོ་ཚོ། ཨ་རོ་པ་ན་ཀུ་མི་རུང་རེད། ཡ་ཡ། 然后买，这买不了呀，这积分，积分，积分零的话没有啊，这个不能充钱。 ཨོ་ཡ་ད་དེ་འདྲ་ཡིན་ཨ་ཚེ་རིང་། རེད་རེད་རེད་ཡ། ངོ་མ།